ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཞེས་ཡོངས་སུ་གྲགས་པ་དེ་ཉིད་ཀྱིས་མཛད་པའི་རོལ་མོའི་བསྟན་བཅོས་ཞེས་བྱ་བ་འདི་འཆད་པར་བྱེད་པ་ལ། ཐོག་མར་དགེ་བ་མཚན་དོན་སོང་ཟིན་ནས། བར་དུ་དགེ་བ་གཞུང་གི་དོན་ལ། གཞུང་ལ་འཇུག་པའི་ཡན་ལག་རྣམས་སོང་ཟིན་ནས། གཞུང་དོན་དངོས་འཆད་པར་བྱེད་པ་ལ། གཞུང་ལེའུ་གསུམ། དབྱངས་ཀྱི་རྣམ་གཞག་བཤད་པ། ཚིག་གི་རྣམ་གཞག་བཤད་པ། དབྱངས་དང་ཚིག་གཉིས་དངོས་སུ་སྦྱར་ཏེ་ངག་གི་རོལ་མོ་དངོས་ཇི་ལྟར་བརྩམས་པའི་ཚུལ་བཤད་པ་རྣམ་པ་གསུམ་ཡོད་པ་ལས་ལེའུ་དང་པོ་གཉིས་སོང་ཟིན། ད་ནི་ལེའུ་གསུམ་པ། དབྱངས་དང་ཚིག་སྦྱར་ཏེ། ངག་གི་རོལ་མོ་སྦྱོར་བ་དངོས་སུ་བརྩམས་པའི་ཚུལ་ལས་བརྩམས་ཏེ་བསྟན་པར་བྱེད་པ་འདི་ལ། དེ་རྩ་བའི་ས་བཅད་རྣམ་པ་དྲུག་འདུག་རྩ་བའི་ས་བཅད་རྣམ་པ་དྲུག་ལུས་ཀྱི་འདུག་སྟངས། ད་དབྱངས་ནི་དེ་འདྲའི་བྱེད་དུས་ཙ་ན། དེ་ནས་ལུས་ཀྱི་འདུག་སྟངས་ཚུལ་དང་བཅས་པ་བཤད་པ། ངག་གི་བྱེ་བྲག་དབྱེ་བ་དང་བཅས་པ་བཤད་པ། དཔེ་ཀུན་ལ་འཚམ་པར་དེ་ནས་སྦྱར་བའི་ཚུལ། དཔེ་ཐམས་ཅད་ལ་འཚམ་པར་སྦྱར་བའི་ཚུལ་བཤད་པ། དེ་ནས་མཁས་པ་ཀུན་འཇུག་གི་གདམས་པ་བཤད་པ། དེ་ནས་ཞར་བྱུང་ལ་རྟེན་གཞན་ལས་བྱུང་བའི་རོལ་མོ་བཤད་པ། ད་གཙོ་བོ་འདི་ངག་གི་རོལ་མོ་ཡིན་དུས་ལྷན་སྐྱེས་ཀྱི་རོལ་མོ། རོལ་མོ་རྣམ་པ་གཉིས་ཀྱི་ནང་ནས་ལྷན་སྐྱེས་ཀྱི་རོལ་མོ་གཙོ་བོ་བཤད་པ་རེད་པ། དེའི་ཞར་བྱུང་དུ་རྟེན་གཞན་ལས་བྱུང་བའི་རོལ་མོ་རྣམ་གཞག་འབུད་རྡུང་དཀྲོག་གསུམ་བྱེད་རྒྱུ་གི་རྣམ་གཞག་གཞན་དག་རྒྱས་པ་བཤད་པ། ད་འདི་ཚོ་ཆོ་ག་ཕྱག་ལེན་བྱེད་མཁན་ལ་སོགས་པ་ལ་ཤིན་ཏུ་ཕན་ཐོགས་པོ་ཡོད། དེ་འདྲའི་ས་བཅད་བྱེད། དེ་ནས་འདིའི་ནང་དུ་རྒྱས་པ་མི་བཤད་པའི་རྒྱུ་མཚན། རྒྱས་པ་གཞན་དག་ལ་ལྟོས་སོང་རེད། འདིར་རྒྱས་པ་མི་བཤད་པའི་རྒྱུ་མཚན་བཤད་པ། འོ་ས་བཅད་དེ་འདྲ་རྣམ་པ་དྲུག་ཡོད། དེའི་ནང་ནས་དང་པོ་དེ་ལ་ནང་གསེས་ཀྱི་དབྱེ་བ་ཞེ་དྲག་ཡོད་རེད་དེ། ད་རྩ་བའི་ས་བཅད་ཆེ་བ་ཆེ་བ་ཞིག་ན་ས་ཁོངས་དེ་འདྲ་དེ་འདྲ་འདུག་དབྱངས་དང་ཚིག་གི་དོན་ཤེས་པས། ཚིག་ནི་སྦྱོར་བ་རབ་ཏུ་བརྩམ། རང་དང་རྗེས་སུ་འཚམ་པ་ཡི། གྲོགས་པོ་ཉེ་བར་བཞག་པར་བྱ། ཞེས་དང་། དབྱངས་དང་ཚིག་གི་དོན་ཤེས་པས་ཞེས་གོང་དུ་བཤད་པ་ནང་བཞིན་གྱི་དབྱངས་ཞེས་བྱ་བ་དེ་ནི་བརྗོད་བྱའི་དོན་སྟོན་པར་བྱེད་པའི་གི་ཚིག་དེ་གཙོ་བོ་མ་ཡིན་པ། དེ་དོན་དག་མི་སྟོན་པའི་གི་སྐད་ཀྱི་ང་རོ་ཙམ་གཙོ་བོ་བྱེད་པ་གང་ཡིན་པ་དེ་ནི་དབྱངས་ཟེར་བ་རེད། ཚིག་གི་དོན་བསྟོད་པ་སྨད་པ་ལ་སོགས་པ་དེ་འདྲའི་གི་དོན་སྟོན་པར་བྱེད་པ་གང་ཡིན་པའི་ཚིག་འབྲུ་གསལ་བར་བྱེད་པ་དེ་ནི་ཚིག་རེད། དེ་ལྟ་བུའི་དབྱངས་དང་ཚིག་གི་ཁྱད་པར་དེ་དག་སོ་སོ་གི་ནང་གསེས་ཀྱི་དབྱེ་བ་དང་བཅས་པ། འདོན་ཚུལ། སྦྱོར་ཚུལ། དེ་ཐམས་ཅད་ཇི་ལྟ་བ་བཞིན་དུ་ཤེས་ཚར་བའི་ཤེས་པ་དེ་གིས། དེ་ནི་ཤེས་ནས་ཞེས་དེ་གཉིས་པོ་ལ་རང་བཞིན་ཆུད་པ་ཞིག་སྟེ། ཡང་ཚར་ནས་ཤེས་ནས་དེ་རྗེས་སུ་ལ། དེ་ནས་དངོས་སུ་ངག་གི་རོལ་མོ་སྦྱོར་བ་དེ་བརྩམས་ཏེ། ད་དབྱངས་དང་ཚིག་སྦྱར་བའི་གི་སྒོ་ནས་ད་ངག་གི་རོལ་མོ་དངོས་སུ་རབ་ཏུ་བརྩམ་པར་བྱ། དེ་ལ་རང་དང་རྗེས་སུ་འཚམ་པ་ཡི་ཞེས་བྱ་བ་སྟེ། དབྱངས་ལེན་མཁན་དེ་རང་ཉིད་དང་རྗེས་སུ་འཚམ་པ་སྟེ་རང་དང་འདྲ་བོ་ཡོད་པ། གཅིག་ནི་བློ་མཐུན་པ། གཉིས་ནི་སྐད་མཐུན་པ། འོ་དེ་འདྲའི་གི་གྲོགས་པོ། གཅིག་གཉིས་གསུམ་ནས་ལྔ་བར་དུ་ལྟ་བུ་དེ་འདྲ་རེ་བཞག་སོང་བ། ངེས་པར་གྱི་སྐད་མཐུན་པ། དེའི་སྐད་མཐུན་པའི་གི་ནང་ནས་རང་ལས་སྐད་ཡག་པ་ཞིག་དེ་འདྲ་ཞིག་ཡོད་པ་ཡིན་ན་དེ་ཞེ་དྲག་གི་སྐད་རང་ལ་ལོབས་བདེ་བ་དང་། དེ་ནས་སྐད་དེ་གང་ཟེར་དགོས་རེད་ན་ད། རམ་འདེགས་དུ་མ་སོང་ན་བྱས་ཏེ་རང་གི་དེ་ཡག་པོ་ཡོང་ཡག་ལ་ཞེ་དྲག་ཕན་ཐོགས། དེ་ཡིན་དུས་ད་ངེས་པར་དུ་གྲོགས་པོ་སྐད་བཟང་བ་ཞིག་ལ་བསྟེན་དགོས་པ་རེད་གསུངས་པ། དེ་ལྟ་བུའི་གི་གྲོགས་པོ་གསུམ་དང་ལྔ་ལ་སོགས་པ་དེ་འདྲས་ཉེ་བར་བཞག་པར་བྱ། དེ་སྔོན་དུ་འགྲོ་བའི་གི་སྦྱོར་བ་དང་རེ་བ་དེ་བྱས་ཏེ། དེ་ནས་བློ་ནི་ཀུན་ཏུ་སྦྱིན་ཚུལ་གྱིས། ལངས་ལ་ལག་པ་འགྲམ་པར་བཞག་ཆོས་ལ་ཁྲིད་ཅིང་མིག་ཕབ་སྟེ། དང་བའི་སྐྱིལ་ཀྲུང་བཟང་པོ་བྱ། རྟོག་བྲལ་ལག་པས་བརྡ་སྤྲོད་དེ། གཙོ་བོའང་བཟང་པོའི་འདུག་སྟངས་ཡིན། བཤགས་པ་ཀུན་ཏུ་སློང་ཚུལ་གྱིས། པུས་བཙུགས་ཐལ་མོ་སྦྱར་ཏེ་འདུད། ཞེས་བྱ་བ་གསུངས་ཏེ། དེའི་ཡིད་ཀྱི་འདུག་སྟངས་ཚུལ་དང་བཅས་པ་དེ་བཤད་པ་ལ། གླུ་ལེན་པ་ཞེས་བྱ་བ་དེ་ནི་སེམས་དགའ་འོང་ཡག་དང་། དེ་བཞིན་དུ། ཅུང་ཟད་ཁེངས་པ་དང་འཁྲུག་པ་དང་བསྟོད་པ་སྐྱེ་འོང་ཡག་ལྟ་བུ་དེ་འདྲས་དང་ཕྱོགས་མཚུངས་པ་ཞིག་དང་དེ་འདྲས་ཀྱི་ཡན་ལག་ཡིན་པའི་ཕྱིར་ན་ནི་དེ་ནི་མ་ཞུམ་པའི་སྒོ་ནས་འགྱིང་བའི་གི་ཚུལ་གྱིས་དེ་ལྟ་བུ། ཅུང་ཟད་ཁེངས་ཤིང་འཁྲུག་པའི་གི་དེ་འགྱིང་ཚུལ་གྱི་སྒོ་ནས་ཡང་ལེན་དགོས་ཀྱི་རེད། མ་ཟད་པའི་ཞི་ཞིང་དལ་བའི་གི་ཡན་ལག་ཡིན་པའི་ཕྱིར་ན་དེ་ཡར་ལངས་ཏེ་དེ་ནས་ལག་པ་གཡས་པ་འགྲམ་པ་ལ་བཞག་སྟེ་དེ་སྔ་མོ་གི་རྣམ་ཐར་བཏང་དུས་ད། ལག་པ་འདུག་བྱེད་ཀྱི་འདུག་བ། འོ་དེ་ད་འགྲམ་པ་སྐྱོར་དེ་ལས་ཙམ་གྱིས་ལེན་གྱི་འདུག་བ། འོ་དེ་ཙམ་གྱིས་ལག་པ་འགྲམ་པར་བཞག་དེ་ཡིན་པས་ མི་ལའི་མགུར་ལ་སོགས་པ་དེ་འདྲས་འཐེན་དུས་ཡང་དེ་འདྲས་འདུག་བ། དེ་ལག་པ་འདྲ་བ་ཡོད། ཆོས་ལ་ཆོས་ཤིག་མེད་པ་དེ། ལུས་སྟོང་པ་དཀོན་མཆོག་གི་མཆོད་པའི་ཕྱིར་དུ་དེ་ཡང་ལེན་པ་བྱེད་པ་དེ་ལ། མཆོད་པ་ལ་ནི་དེ་ནི་གཙང་སྦྲ་དང་ལྡན་པའི་སྒོ་ནས་ཡན་ལག་ལྔ་ཡི་ཁྲུས་བྱས་ཏེ། མགོ། ལག་པ་གཉིས། རྐང་པ་གཉིས། དེའི་ཡན་ལག་ལྔ་ཡི་ཁྲུས་བྱས་ལ་ཞེས་བྱ་བ་ཡན་ལག་ལྔ་པོ་དེ་དེའི་ཡན་ལག་ལྔ་ཡི་ཁྲུས་བྱས་ཏེ། དེ་ནས་དེ་གི་སྣང་བ་མཐོན་པོ། དེ་འདྲའི་ཁེངས་དྲེགས་ཀྱི་བཟོ་འདྲ་ཡོད་བསྡད་པ་དེ་འདྲ་མ་ཡིན་པས་གུས་ཤིང་འདུད་པའི་ཚུལ་གྱིས་མིག་ཕབ་སྟེ་དེ་ནས། དེ་འདྲ་བྱས་ཏེ་དང་བའི་གི་སྒོ་ནས་སེམས་དང་བའི་གི་སྒོ་ནས་འདུག་སྟངས་རྐང་པ་སྐྱིལ་ཀྲུང་བཟང་པོ་བྱ། རྐང་པ་སྐྱིལ་ཀྲུང་བྱས་ཏེ་ལུས་ཀྱི་གནས་དྲང་པོ་བསྲང་དེ་འདྲ་བྱེད་དགོས་རེད། རྟོགས་ལྡན་ཞེས་བྱ་བ་དེ་རང་གི་སྒོམ་བརྒྱབ་ནས་དེའི་རྟོགས་པ་བྱུང་བསྡད་པ་དེ་མི་ལ་ཕར་བརྡ་སྤྲོད་པ་ཡིན་པའི་ཕྱིར་ན་ནི་དེས་ན། ལག་པའི་གི་བརྡ་སྤྲོད་པའི་གི་སྒོ་ནས་ཟེར། དེ་ཐོད་ནམ་མཁའ་ཡངས་པའི་དབྱིངས་རིམ་ན་ཞེས་བྱ་བ་ལྟ་བུའི་ཚུལ་ལ་ཡར་ལག་པས་མི་འདོད་ཞེས་པ་ལ་སོགས་པ་དེ་ལྟར། མར་རྒྱ་མཚོ་ཆེན་པོའི་གཏིང་རིམ་ན་ཞེས་བྱ་བ་དེའི་གནས་སྐབས་སུ་མར་ལག་པས་གི་དེ་ནས་བརྡ་བྱེད་པ་ལ་སོགས་པ་དེ་འདྲའི་གི་ད་ལག་བརྡ་དང་བཅས་པའི་གི་སྒོ་ནས་དེ་ནས་བརྡ་སྤྲོད་པའི་གི་སྒོ་ནས། ལུས་ཀྱི་འདུག་སྟངས་དེ། སྒོམ་པའི་གི་འདུག་སྟངས་ལུས་གཙོ་བོ་བྱེད་པའམ་ཡང་ན་བཟང་པོ་འདུག་སྟངས་ཟེར། བཟང་པོ་འདུག་སྟངས་ཟེར་དུས་ཞབས་བཅགས་གནང་ནས་རྒྱལ་བ་བྱམས་པ་འདུག་སྟངས་བྱང་ཆུབ་ཀྱི་རྒྱུ་དེ་ལ་བཟང་པོ་འདུག་སྟངས་ཟེར། འོ་དེ་བཟང་པོ་འདུག་སྟངས་ཟེར། དེ་འདྲ་བྱས་ནས་དེ་ནས་ཆོས་ཡང་ལེན་དགོས་པ་ཡིན། བཤགས་པ་བྱས་པ་ཡིན་ན་ཀུན་ཏུ་སློང་བའི་ཚུལ་གྱིས་ཏེ། བཤགས་པ་བྱེད་རྒྱུ་གང་ཡིན་པ་དེ་ནི་དེ་ནི་སྡིག་པ་བསགས་བཞག་པ་ལ་སོགས་པ་གང་ཡིན་པ་དེའི་གི་སྐྱོན་ཉེས་དམིགས་ལ་སོགས་པ་དེ་སྐྱེས་ཏེ་དྲན་པའི་གི་སྒོ་ནས་ཀུན་ཏུ་སློང་ཡོད་པའི་གི་ཚུལ་གྱིས། དེ་འདྲ་བྱས་ཏེ། ལུས་ཀྱི་རྐང་པའི་པུས་མོ་བཙུགས། ལག་པའི་ཐལ་མོ་སྦྱར་ཏེ། དེ་ནི་ལུས་སྤྱི་བྱིངས་ཀྱང་འདུད་པའི་གི་ཚུལ་གྱི་སྒོ་ནས་དེ་བཤགས་པའི་གི་ཚུལ་གྱི་དབྱངས་དེ་ལེན་དགོས་པ་རེད། ཨོ་ལགས། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཟེར་ཡག་བཟོ་འདྲ་དེ་འདྲ་ཡོད་པ་དགོངས་སོ་ཞེས་བྱ་བ་ལ་སོགས་པ་དེ་འདྲ་ཨོ། དེ་འདྲ་བྱས་ཏེ་དེ་ནས་ལེན་དགོས་པ་རེད། དེ་བཞིན་བསྟོད་ལ་སྤྲོ་བའི་ཚུལ། གནས་དང་ལྡན་ལ་ཐུག་པའི་ཚུལ། རྟོགས་པ་བརྗོད་ལ་གོ་བའི་ཚུལ། རྗེས་སུ་གདམས་ལ་མན་ངག་ཚུལ། བཤགས་ལ་ཉམ་ཐག་ཚུལ་ཡིན་ཏེ་དགའ་ལ་དགའ་བའི་ཚུལ་ཡིན་ནོ། ད་གོང་དུ་དེ་བྱས་ཏེ་ལུས་ཀྱི་འདུག་སྟངས་ཀྱི་རྣམ་འགྱུར་བསྟན་པ་རེད། ད་ནང་སེམས་ལ་ཡོད་བསྡད་པ་དེའི་གི་རྣམ་འགྱུར་དེ་ཕྱི་ལ་མངོན་པར་བྱེད་པའི་གི་ཚུལ་དེ་ག་འདྲས་ཤིག་བསྟན་དགོས་ཀྱི་རེད་ཟེར་ན། དེ་ལུས་ཀྱི་འདུག་སྟངས་དེ་ལྟར་དགོས་པ་དེ་བཞིན་དུ་སེམས་ཀྱི་རྣམ་པ་གང་ཡིན་པ་དེ་ཡང་ཕྱི་རོལ་ལ་མཚོན་པར་བྱེད་པའི་རྣམ་འགྱུར་བསྟན་སྟངས་དེ་ཡིན་ན་ཡང་བསྟོད་པ་འབུལ་བ་ཡིན་ན་དེ་ནི་ཡུལ་དམ་པ་འདི་ལྟ་བུ་ཞིག་ལ་འཕྲད། དེ་ལྟ་བུ་ཞིག་ལ་བསྟོད་པ་འབུལ་རྒྱུ་འདི་སྐལ་བ་བཟང་པོ་ཡིན་སྙམ་པའི་གི་སྤྲོ་བ་རྒྱས་བསྡད་པའི་གི་ཚུལ་གྱིས་དེ་ནི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་ནས་ལེན་དགོས་པ་རེད། གཞན་ལ་སྨད་ར་ཕབ་པ་བྱེད་པ་དང་ཡང་ན་འགྲན་ཟླ་ཟུར་གྱི་རྣམ་པ་བྱེད་པ་ལ་ཐུག་པའི་ཚུལ་གྱིས་ཞེས་བྱ་བ་འདི་ལ་གཉིས་འདུག་ཚིག་ཁ་ཡི་གེ་གཉིས་འདུག་ཐུག་པའི་ཚུལ་གྱིས་ཞེས་བྱ་བ་འདི་ཐུག་པ་ཟག་པའི་གི་ཐུག་དེ་ཡིན་དུས་ད་འགྲེལ་པའི་ནང་དུ་འདི་ཐུག་པའི་སོང་། ཐུང་ལ་རྫོགས་པ་ཟེར། ཐུག་པ་ཟག་སོང་ན་དེ་ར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 ེ་ལྡོག་སྟེ་ལྡོག་སྟེ་ཁྱེར་འོང་བ་ལྟ་བུ་ཅིག་བྱས་ཏེ་མ་ཐག་ཆོད་པ་ཅིག་རེ་རེ་བཞིན་དུ་དེ་ནས་དེ། ཐག་ཐུང་ཐུང་ཡིན་པ། དེ་རྫོགས་བསྡད་པ། འོ་དེ་འདྲས་ཤིག་བྱེད་ཡོང་གི་རེད་མ་གཏོགས་ཀྱི། དེ་ད་རང་གི་ཁ་ཆུ་ཅན་དུ་ན་ར་ར་བྱེད་ཀྱི་མ་རེད་པ། འོ་དེའི་བཟོ་འདྲ་ཐུག་པའི་ཚུལ་གྱིས་དེ་ནི་ཐུང་ལ་རྫོགས་པ། འོ་དེ་འདྲས་ཤིག་གི་ཚུལ་གྱིས་ལ་ལེན་དགོས་རེད་ཟེར། འགའ་ཞིག་དེ་ནི་སྨད་པ་ཡིན་ན་ཟུར་གྱི་རྣམ་པ་བྱེད་པ་རེད། འདྲེན་པ་ཡིན་ན་ཡང་དེ་ཟུར་གྱི་རྣམ་པ་བྱེད་པ་རེད། དེ་ཡིན་དུས་སུ་གཞན་ལ་ཕར་སྡུག་མ་སྡུག་པའི་གི་སྡུག་པའི་ཚུལ་གྱི་སྒོ་ནས་དེ་ནི་གཞན་ཟུར་གྱི་རྣམ་པའི་དེའི་སྒོ་ནས་ལེན་དགོས་རེད་ཟེར། དེ་འདྲས་རྩ་ཚིག་གི་ཡི་གེ་ལ་ཡང་སྡུག་པའི་ཚུལ་གྱིས་ཟེར་ཡ་དེ་འདྲས་ཟེར་ཡ་འདུག་རྟོགས་པ་བརྗོད་ལ་གོ་བའི་ཚུལ། རྟོགས་པ་བརྗོད་པ་གང་ཡིན་པ་དེ་རང་གི་སྒོམ་ཉམས་སུ་བླངས་ནས་དེའི་གི་རྟོགས་པ་སེམས་རྒྱུད་ལ་སྐྱེས་བསྡད་པ་དེ་གཞན་ལ་ཕར་བརྗོད་པ་ཡིན་པའི་ཕྱིར་ན་དེ་ནི་རང་གི་འོས་པ་གོ་བདེ་བའི་གི་ཚུལ། དངོས་གནས་དྲང་གནས་ཀྱི་དེ་ད་ཡང་ལེན་པ་གང་ཡིན་པ་དེ་གི་དོན་དག་ཏུ་ཁོ་རང་གི་སེམས་ལ་ངེས་ཤེས་ཁྱད་པར་ཅན་སྐྱེས་ནས་སེམས་གཏིང་ཡོད་པའི་ཡིད་ཆེས་དང་ཉམས་མྱོང་གོ་བ་ཐོབ་བསྡད་པའི་གི་ཚུལ། འོ་དེ་འདྲའི་གི་རྣམ་པ་ཞིག་དེ་འདྲ་ཞིག་བསྟན་དགོས་པ་རེད། རྗེས་སུ་གདམས་པར་བྱེད་པ། གཞན་ལ་རྗེས་སུ་གདམས་པར་བྱེད་པའི་གདམས་ངག་སྟོན་པར་བྱེད་པ་དེ་ལ་མན་ངག་གི་ཚུལ། མན་ངག་ཅེས་བྱ་བ་དེ་གང་ཟེར་ན། དེ་ཚིག་ཉུང་ཉུང་ཞིག་གིས་དོན་དག་རྒྱ་ཆེན་པོ་གོ་བར་བྱེད་པ་ལྟ་བུ་ལ་ཡང་མན་ངག་རེད། དེ་བཞིན་དུ། ཚིག་ལས་སླ་བོ་ཞིག་གིས་དོན་དག་ཤིན་ཏུ་དཀའ་ཞིང་ཟབ་པ་ཞིག་སྟོན་ཐུབ་པར་བྱེད་པ་དེ་ལྟ་བུ་ཡང་མན་ངག་རེད། དེའི་ཕྱིར་ན་དེ་འདྲའི་མན་ངག་གི་ཚུལ། གཞན་སུ་ཞིག་ཡིན་གྱི་མི་ཤེས་པའི་གི་དེ་ནི་ཁྱད་པར་དུ་འཕགས་ཤིང་ཕུལ་དུ་ཕྱིན་པ། དེ་འདྲའི་གི་མན་ངག་གི་གནད་ཟབ་མོ་ཡོད་པ། ཁྱད་ཆོས་གཞན་ལ་མེད་པ་དེ་འདྲ་ཡོད་བསྡད་པའི་གི་ཚུལ་ལྟ་བུ་དེ་འདྲ་མཚོན་པར་བྱེད་པའི་དེ་ནི་རྣམ་འགྱུར་དེ་འདྲ་ཞིག་བསྟན་དགོས་རེད། བཤགས་ལ་ཉམ་ཐག་ཚུལ་གྱིས་ཏེ་བཤགས་པ་འབུལ་བའི་གི་དབྱངས་དེ་ལྟ་བུ་བསྟན་པ་དེ་འདྲ་ཞིག་ཡིན་ན་དེ་ནི་ཉམ་ཐག་པའི་ཚུལ་གྱིས་ཏེ་དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་དེ་ སྡིག་པ་དང་རྣམ་སྨིན་ལ་སོགས་པ་དེ་ལྟ་བུ་ད་ཉེས་པ་བསགས་བཞག་པ་གང་ཡིན་པ་ལྟུང་བ་ལ་སོགས་པ་ཅི་འདུག་པ་དེ་ལ་སྙིང་ཐག་པ་ནས་འགྱོད་པ་སྐྱེས་ཏེ་བློ་མ་བདེ་བའི་གི་ཚུལ་བྱས་ཏེ་དེའི་མྱ་ངན་གྱིས་མནར་བསྡད་པ་ལྟ་བུ་དེ་འདྲའི་ཉམ་ཐག་པའི་གི་ཚུལ་གྱིས་དེ་རེད། དེ་འདྲའི་གི་རྣམ་འགྱུར་བསྟན་དགོས། དེ་བཞིན་དུ་རང་གཞན་གྱི་དགའ་སྟོན་བྱེད་པ་ལ་སོགས་པ་དེ་ལྟ་བུ་ལ་ནི་སེམས་ཤིན་ཏུ་དགའ་ཞིང་སྤྲོ་བ། མྱ་ངན་གྱི་དྲི་ཙམ་ཡང་མེད་པ་དེ་ལྟ་བུའི་གི་རྣམ་འགྱུར་བསྟན་པའི་གི་སྒོ་ནས་ཚུལ་དེ་འདྲ་ཞིག་བྱས་ཏེ་དེ་ནི་སེམས་ཀྱི་ཀུན་སློང་གི་རྣམ་འགྱུར་དུ་མ་སོང་ན་དེ་ཕྱི་རོལ་ལ་མངོན་པར་བྱེད་པ་ལ་དེ་ཉམས་འགྱུར་དེ་འདྲ་ཞིག་བསྟན་དགོས་རེད་གསུངས། དེ་བཞིན་དུ་རྐང་པ་ལ་སོགས་རྗེས་མཐུན་ལ། དེ་ལ་རྗེས་མཐུན་དབྱངས་ཉིད་དོ། དེ་ལྟར་བརྗོད་ན་འཇིག་རྟེན་དང་རྗེས་སུ་མཐུན་ཞིང་མཛེས་པར་འགྱུར་ཞེས་བྱ་བ་གསུངས་ཏེ། རྐང་པ་ལ་སོགས་པ་དེ་ཡང་རྗེས་སུ་མཐུན་ལ། རྐང་པའི་གི་ཡར་འདེགས་མར་འཇོག་དེ་འདྲ་ཞིག་འཁྲབ་པའི་གི་ཚུལ་བསྟན་རྒྱུ་ལ་སོགས་པ་དེའི་སྐད་དེ་ཡང་དབྱངས་དེ་དང་རྗེས་སུ་མཐུན་དེ་བྱས་ནས་དེ་ནས། བྱེད་རྒྱུ་གང་ཡིན་པ་དེ་ལ་རྗེས་མཐུན་གྱི་དབྱངས་ཟེར་གྱི་རེད་ཟེར། ང་རང་ཚོ་དེ་འདྲ་ཟེར་ང་རྔ་རྡུང་ང་ལྟ་ཞིག་ཆབ་འགྲོས་ཞིག་ཟེར་ང་འོ་ད་དེ་དེ་ལ་དཔག་པའི་གི་གར་སྟབས་སྒྱུར་སྟངས་ལ་སོགས་པ་དེའི་སྐད་དེ་དེ་རྔ་རྡུང་སྟངས་དང་དེ་བཞིན་དུ་དབྱངས་འདི་གདངས་འཐེན་སྟངས་ལ་སོགས་པ་དེ་ཚོ་ལ་བལྟས་ཏེ་རྐང་པའི་གར་སྟབས་བསྒྱུར་བ་ལ་སོགས་པ་བྱེད་རྒྱུ་དེ་ལ་རྗེས་མཐུན་གྱི་དབྱངས་ཡིན་འགྲོ་ཟེར་གྱི། དེ་ལྟ་བུ་བརྗོད་པར་བྱེད་པ་ཡིན་ན་འཇིག་རྟེན་དང་རྗེས་སུ་མཐུན་ཞིང་དེ་མི་ངན་ལ་ཡང་མཛེས་པར་འགྱུར་བ་དེ་ལྟ་བུ་ཡིན། ངོ་བོ་དེ་གི་ད་ལུས་ཀྱི་འདུག་སྟངས་ཚུལ་དང་བཅས་པ་བཤད་པ་ཞེས་བྱ་བ་དེ་གསུངས་པ་ཡིན། ད་ངག་གི་བྱེ་བྲག་ནང་གསེས་ཀྱི་དབྱེ་བ་དང་བཅས་པ་དེ་བཤད་པ་ལ། དེ་ནང་གསེས་ཀྱི་དབྱེ་བ་ཁ་ཤས་ཡོད་པ་རེད། དེ་ནི་ད་དང་པོ་དེ་རེད། ད་ངག་གི་བྱེ་བྲག་དབྱེ་བ་དང་བཅས་པ་བཤད་པ་ནི། སྤྱིར་ནི་འཇིག་རྟེན་འདི་ན་ཡང་། ཡུལ་དང་དུས་ཀྱི་བྱེ་བྲག་དང་། རྒན་དང་གཞོན་ནུའི་དབྱེ་བ་དང་། སྐྱེས་དང་བུད་མེད་ལ་སོགས་པའི། ཁྱད་པར་ཉིད་ཀྱིས་མི་འདྲ་བའི། དབྱངས་ཀྱི་སྦྱོར་བ་དུ་མ་མཐོང་ཞེས་བྱ་བ། དེ་ལ་དང་པོ་མདོར་བསྟན་པ་ནི། སྤྱིར་ནི་འཇིག་རྟེན་འདི་ན་ཡང་ཟེར། སྤྱིར་ནི་འཇིག་རྟེན་གྱི་ཁམས་འཛམ་བུ་གླིང་པ་དང་ཁྱད་པར་དུ་བོད་གངས་ཅན་གྱི་ལྗོངས་འདི་ན་ལྟ་བུ་ཡིན་ན་ཡང་ཡུལ་གྱི་ཁྱད་པར་ཡོད་རེད། སྐད་ཀྱི་དུས་ཀྱི་ཁྱད་པར་ཡོད་རེད། དེ་ཡུལ་ལ་བརྟེན་ནས་དབུས་གཙང་ཁམས་གསུམ་ཞེས་བྱ་བ་ལྟ་བུ། དུས་ལ་འདས་པའི་གི་དུས་ཚོད་ཀྱི་ལོ་དང་མ་འོངས་པ་ད་ལྟ་བ་དེ་འདྲའི་གི་དུས་ཀྱི་བྱེ་བྲག་གི་སྒོ་ནས་དེ་མི་འདྲ་བ་ཡོད་པ། དེ་བཞིན་དུ་ན་སོ་རྒན་པ་དང་གཞོན་ནུའི་དུས་ཀྱི་དབྱེ་བ་ཡོད་པ་དང་། སྐྱེས་པ་དང་བུད་མེད་ལ་སོགས་པའི་གི་ཁྱད་པར་ཉིད་ཀྱིས། ལེན་རྒྱུ་གི་དབྱངས་གཅིག་ཉིད་ཡིན་ན་ཡང་ལེན་ཚུལ་གྱི་སྒོ་ནས་མི་འདྲ་བའི་གི་ཁྱད་པར་ཡོད་པའི་ཕྱིར་ན་ནི་དབྱངས་ཀྱི་སྦྱོར་བ་ནང་གསེས་ལ་ནི་དེ་དུ་མ་མཐོང་། ད་དེ་མདོར་བསྟན་པ། དེ་ལྟར་རྒྱས་པར་བཤད་པ་ལ་ཡུལ་གྱི་སྒོ་ནས་མི་འདྲ་བའི་དབྱེ་བ་ཞིག་དུས་ཀྱི་སྒོ་ནས་མི་འདྲ་བའི་དབྱེ་བ་ཞིག་རྒན་གཞོན་གྱི་དབྱེ་བ་དེའི་གོང་དུ་བཤད་པའི་གི་དེ་དུ་མ་མཐོང་ཞེས་པའི་གི་གྲངས་དེ་དག་ཐམས་ཅད་རིམ་བཞིན་དུ་རྒྱས་པར་བཤད་པ་ལ་དང་པོ་ཡུལ་གྱི་སྒོ་ནས། དེ་མི་འདྲ་བའི་ཁྱད་པར་དེ་རྒྱས་པར་བཤད་པ་ལ། དབུས་པ་རྣམས་ཀྱི་འདུ་ཞིང་འགྱུར། གཙང་པ་འཚེར་ཞིང་གསལ་བ་ཡིན། གཏུམ་ཞིང་འདུལ་བ་མངའ་རིས་དང་། ཁམས་པ་རྣམས་ནི་བརྗིད་ཅིང་ཆུང་། དེ་ལྟར་དེ་དག་སྣང་ཡང་ཡང་། སོ་སོའི་ཁྱད་ནི་རྣམ་པ་མང་ཟེར། དབུས་པ་རྣམས་ཀྱི་ནི། དབུས་པ་དང་རབ་རབ་གཙོ་བོར་གྱུར་པའི་གི་དབུས་པ་དེ་གཡས་རུ་གཡོན་རུ་ལ་སོགས་པ་དེ་འདྲ་ཡོད་རེད། དེ་གི་དེ་གཡོན་རུ་ལ་སོགས་པ་དེ་དབུས་པ་རྣམས་ཀྱི་སྐད་དེ་ནི་འདུ་ཞིང་འགྱུར་བ། ངང་པ་དང་བུང་བའི་གི་སྐད་ལྟ་བུ་གསུངས། དེ་འདྲ་ཡིན། གཙང་པ་རྣམས་ཀྱི་ནི་འཚེར་ཞིང་གསལ་བ། རྟ་དང་ཁྱིམ་བྱ་གི་སྐད་ལྟ་བུ་དེ་འདྲ་གསུངས་རེད། བདག་མོ་ལ་རིགས་ཟེར་དེ་ཡ་དེ་འདྲ་ལ་གསུང་དགོས་པས་ན། ས་པཎ་གོང་རིགས་དེ་འདྲ་གསུངས། དེ་ནས་དབུས་ཀྱི་གཙང་པ་རེད་བ། གསལ་བ་ཡིན། གཏུམ་ཞིང་འདུལ་བ་མངའ་རིས་དང་། ད་དེ་ལ་འདུལ་བའི་ནང་ལ་དཔེ་དེ་གལ་མི་འདུག་ཁམས་པ་རྣམས་ནི་བརྗིད་ཅིང་ཆུང་བ་ཡིན་ཟེར། དེ་ནི་བོང་བུའི་སྐད་ལྟ་བུ་གསུངས། དེ་འདྲའི་བརྗིད་ཅིང་ཆུང་བ། ཁོག་ཁག་པོ། འོ་དེ་འདྲ་ཡོད་པ་རེད། དེ་ལྟར་དེ་དག་རྣམས་ལ་ཡང་། དཔེར་ན། གཙང་པ་ལ་དེ་ནི་ལ་སྟོད་ལ་སྨད་ཟེར་ཡག་གི་གསུངས་ནས་དེ་འདྲ་ཡོད་པ། མངའ་རིས་ལ་ཆ་བཞག་ན་མངའ་རིས་སྐོར་གསུམ་ཡོད་པ་རེད། དེ་བཞིན་དུ་དབུས་པ་ལ་གཡས་རུ་དང་གཡོན་རུ་ལ་སོགས་པ་དེ་འདྲས་ཀྱི་ཅིག་ཡོད་པ་རེད། ཁམས་ལ་ཡང་དེ་མདོ་སྟོད་དང་མདོ་སྨད་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་མི་འདྲ་བ་མང་པོ་ཡོད་པའི་ཕྱིར་ན། དེ་ལྟར་དེ་དག་རྣམས་ལ་ཡང་སོ་སོ།